ཉེ་རིང་ཆགས་སྡང་ལ་གནས་པར་གྱུར་ཅིག། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་ལ་གནས་པར་གྱུར་ཅིག། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་མེད་པའི་བདེ་བར་གྱུར་ཅིག། ས་གཞི་སྤོས་ཆུ་ཆུ་ཤིང་མེ་ཏོག་དང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་ལ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར། ཧཱུྃ་བཞི། རྣམ་པར་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁཱ་ཨཱཿཧཱུྃ། ཕྱི་ལྕགས་རི་མུ་ཁྱུད་ཀྱིས་ཡོངས་སུ་བསྐོར་བའི་དབུས་སུ་ཧཱུྃ་རིའི་རྒྱལ་པོ་རི་རབ་ཤར་ལྷོའི་བར་དུ་ལུས་དང་ལུས་འཕགས། ལྷོར་རྔ་ཡབ་དང་རྔ་ཡབ་གཞན། ནུབ་ཏུ་གཡོ་ལྡན་དང་ལམ་མཆོག་འགྲོ། བྱང་དུ་སྒྲ་མི་སྙན་དང་སྒྲ་མི་སྙན་གྱི་ལྷ། རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་། འདོད་འཇོ་ཡི་པདྨ་མུ་ཏིག་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོའི་བུམ་པ་སྒེག་པ་མ། ཕྲེང་བ་བཞི། མེ་ཏོག་དང་རི་རབ་གླིང་བཞི། ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་ལ་དམིགས་ཏེ་ཕུལ། སྤྱོད་པར་ཤོག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་མཆོག་སྐུ་ཚེ་རིང་བར་གསོལ་བ་འདེབས། ཕྲིན་ལས་མཐར་ཕྱིན་རྒྱས་པར་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་འདོད་པར་བྱེད་པའི། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། བསམ་པ་བཟང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་གསན་པར་ཞུ། ད་དེ་རིང་འདི་ནི། དེ་ནི་མཁན་པོ་དང་སྒྲུབ་དཔོན་གཙོས་པའི་དེ་ནི་ང་དང་དགེ་འདུན་ལྷན་རྒྱས། དེ་ན་ཚོ་ལ་ང་དེ་རིང་མི་མང་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ལེ། ད་དེ་རིང་གཙོ་བོ་དེ་ནི་འདི་ག་ང་ཉིན་དང་དེ་ནི་ལས་རྒྱུ་འབྲས་སྐོར་ཞིག་བཤད་ན་རྒྱལ་ལ་འདུག་བསམ་མེད། དེ་ནི་སྤྱི་བཏང་ང་དང་། སྤྱི་བཏང་ཁོ་རང་ང་དང་ཚང་མ་ཅི་ནོ་ཞུ་ན་ང་དང་ནང་པ་ཡིན་པ། ནང་པ་སངས་རྒྱས་པ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག། སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ། འོ་དུ་སོང་ཟེར། དེ་ནི་ད་ང་དང་ནང་པ་ཡིན་པ་ན་ཕ་ལ་ང་དང་ང་ཏིའི་འགན་ཁུར་ང་ཏིའི་ལས་པོ་ཅི་ནོ་ཟེར་ན། ནང་པ་སངས་རྒྱས་པའི་ཆོས་པོ་ལ་ཉམས་ལེན་བཅོ་ཅེས། ནང་པའི་སངས་རྒྱས་པའི་ཆོས་ཀྱི་རྗེས་སུ་འཇུག་ཅེས། འདུ་ཅི་ནོག་ཟེར་ན་ང་ཏི་རི་ལས་འགན་ང་ཏི་རི་འགན་ཁུར་འོ་དུ་ནོག། ད་ང་དང་ནང་པ་སངས་རྒྱས་པ་ཡིན། ང་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ཟེར་བ་ཙམ་གྱིས་མ་འགྲིག་པ། ཁ་ན་ཟེར་བ་ཙམ་གྱིས་མ་འདོད། དེ་ནི་ང་ནང་པ་ཡིན་ཟེར་རེ། ང་སྐོར་ར་སྐོར་རེ་ཡིན། ང་ནང་པ་ཡིན་མ་ཎི་བགྲང་ཡིན། ང་ནང་པ་ཡིན་ཟེར་རེ། གྲངས་ངེས་སྐད་ཡ་བཏགས་སོ་ཡོད། དེ་ཙམ་མིན་ང་དང་ནང་པ་མཚོན་ན། ནང་པ་ཞུ་མཁན་པོ་ནང་པ་ཟེར་ན་ནང་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅི་གསུངས་སོ་ཀྱག་ཟེར་ན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་བཟུང་། དེ་ནི་སངས་རྒྱས་བསྟན་པ་ཡིན་གསུངས་ཡོང་འདུག་ག་ལ། ང་ཏིའི་ནང་ལོགས་ཀྱི་སེམས། ང་ཏིའི་སེམས་ཀྱི་རྒྱག་པ་སེམས་ཀྱི་ནང་ལོགས་ཀ་ད་འདོད་ཆགས། ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པའི་ཉོན་མོངས་པའི་དེ་དུག་གསུམ་པོ་ང་དང་བཅོམ་སེ་དུག་གསུམ་པོ་མེད་མཁན་བཏང་སེ་ང་ཏིའི་སེམས་པོ་འདུལ། དེ་གི་གཉེན་པོ་ལ་དེ་ནི་ང་དང་དགེ་བ་བཅོས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་བསྒོམས་ན། ང་ཏིའི་སེམས་པོ་འདུལ་ན། དེ་ནས་བཟོ་སྟེ་ང་དང་ཅི་བྱ་རོགས་ནང་པ་ཟེར་མཁན་པོ་སོང་ཟེར། དེ་མིན་པ་ལ་ང་དང་མ་ཎི་བཏོན། སེམས་ནང་ལོགས་སེམས་པོ་མ་འདུལ། ཕྱིའི་ལུས་ན་ཕྱག་ཅིག་ཕུལ། རང་སེམས་པོ་མ་འདུལ། རྟག་པར་ཅིག་མི་མཉམ་པོ་འཁྲུག་པ་བཏང་ཅེས། མི་ཡ་བཙོག་པོ་ཟེར་ཅེས། མི་ཡ་ཁ་བཏང་ཅེས། བསམ་པ་ནག་པོ་བཅོ་ཅེས། འདུ་ཚོགས་ཤིག་བཅོན་འདུག་ན་དེ་ནི་ང་དང་ནང་པ་ཟེར་རེ་གོ་མ་ཆོད་པ། གཙོ་བོ་ང་ཏི་རི་སེམས་པོ་འདུལ་དགོས་པ། སེམས་པོ་འདུལ་ན་སངས་རྒྱས་ཀྱིས་གསུངས་འདུག་རེ། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། སངས་རྒྱས་ཀྱི་བསྟན་པ་ཟེར་མཁན་པོ་སྒྲོག་སྒྲོག་ཅིག་མེད་དེ། སངས་རྒྱས་ཀྱི་བསྟན་པ་ཟེར་མཁན་པོ་ཅིག་མ་ཎི་ཁུར་རེ་འདུག་སེ། སངས་རྒྱས་ཀྱི་བསྟན་པ་ཟེར་མཁན་ཅིག་གོ་ལག་དམར་པོ་གོན་ནས་འདུག་སེ། དེ་ཙམ་མ་སངས་རྒྱས་ཀྱི་བསྟན་པ་ཟེར་མ། གཙོ་བོ་རང་གི་སེམས་འདུལ། ཆོས་དམ་པའི་ཆོས་ཉམས་ལེན་མཛད་དེ་རང་གི་སེམས་པོ་འདུལ་ན། དེ་ནི་སངས་རྒྱས་ཀྱི་བསྟན་པ་ཡིན། འོ་དུ་ངེད་དང་གཙོ་བོ་ངེད་དང་ཡིད་ལ་བོར་ཅེས། ཐུགས་བསམ་གནང་ཅེས། ཐུགས་ལ་བོར་ཅེས་འོ་དུ་གཙོ་བོ་ང་དང་ནང་པ་ཟེར་མཁན་འོ་དུ་ཚོ་ལ་ཞུ། འདུ་ཚོགས་ཤིག་ལ་ཞུ་ཟེར་ནང་པ། དེ་ནས་གཉིས་པ་ནི་ད་ནང་པ་ཟེར་མཁན་པོ་གཅིག་ཅི་ནོག་ཟེར་ན་ང་དང་ང་ཏི་རི་སེམས་པོ་འདུལ་དགོས་པ། སེམས་པོ་འདུལ་ཅེས་པའི་ང་དང་ཅི་དགོས་ཅི་བཅོ་དགོས་ཟེར་ན། ལས་རྒྱུ་འབྲས་པོ་སྲུང་དགོས་པ། ལས་རྒྱུ་འབྲས་པོ་དེ་ནི་སངས་རྒྱས་སི་ཡང་ཆོས་སི་ནང་ནས་ཡང་རྩ་བའི་སོང་ཟེར་སྙིང་པོ་ལྟ་བུ། རྨང་གཞི་ལྟ་བུ་སོང་ཟེར། ལས་རྒྱུ་འབྲས་མ་སྲུང་བ་ལ་ང་དང་ཅང་བཅོ་གི་མེད་ད་ཡང་། དཔེར་ན་ལས་རྒྱུ་འབྲས་རྒྱལ་ལ་མ་བ་ཟི་མ་སྲུང་ན་ང་དང་རྒྱལ་ལ་ཡོང་བ་མ། ང་དང་འཇིག་རྟེན་ནི་ཁམས་དེ་པུ་ར་ཅི་ཡ་བྱུང་ཟེར་ནོག་ཟེར་ན་ལས་ལ་བརྟེན་ནས་བྱུང་ཟེར་ནོག། སློབ་དཔོན་དབྱིག་གཉེན་ནས་གསུངས་སོ། འཇིག་རྟེན་སྣ་ཚོགས་ལས་ལ་སྐྱེས། ང་ཏི་རི་དག་ས་འཇིག་རྟེན་ཡོད་ཀྱག་པ། ང་ཏི་མི་ཡུལ་ལི་ཁམས་པོ་ཐོ་འཛམ་བུ་གླིང་ཟེར་ནོག་པ། དེ་ན་ཚོགས་ལ་དམྱལ་བ། ཡི་དྭགས། དུད་འགྲོ། ལྷ། ལྷ་མ་ཡིན། འགྲོ་བ་རིགས་དྲུག་གི་སེམས་ཅན་ཡོད་ཀྱག་པ། དེ་ཐམས་ཅད་ཅི་སུ་ལ་བརྟེན་ནས་བྱུང་ཟེར་ནོག་ཟེར་ན། དེ་སེམས་ཅན་ཐམས་ཅད་དེ་འཇིག་རྟེན་ཐམས་ཅད་ང་དང་ཕྱི་རོལ་པ་མོལ་པ་ཙོགས་ལ་ཅིག་ལྷ་དབང་ཕྱུག་གི་བཅོས་བཏང་མཁན་ཅིག། ཁྱབ་འཇུག་གི་བཅོས་བཏང་མཁན་ཅིག། ལྷ་ཚངས་པ་བཅོས་བཏང་མཁན་ཅིག་ཡིན་ཙོགས་ཟེར་ན། མེན་ཙོགས་མོ་རེད། འོ་ན་དེ་འཇིག་རྟེན་དང་དེ་སེམས་ཅན་ཐམས་ཅད་ག་ཟུག་པ་ལ་བྱུང་ཟེར་ན་ལས་ཀྱི་སྟོབས་ཀྱིས་བྱུང་མོ་རེད། ང་དང་བདེ་བ། སྡུག་བསྔལ། སྐྱིད་པོ་སྡུག་པོ། ཅི་ཚང་མ་དེ་ནི་ལས་ལ་བརྟེན་ནས་བྱུང་ཟེར། ལས་ཀྱི་སྟོབས་ལས་ཀྱི་ནུས་པ་བརྟེན་ནས་བྱུང་ཟེར་མོ་རེད། ད་འོ་ན་ལས་ཟེར་མཁན་པོ་ག་ཟུག་ཅིག་ལ་བཞག་དགོས་ས། ང་དང་ལས་ལ་བརྟེན་ནས་བྱུང་ཟེར་ན་ང་དང་ཚང་མ་ལས་ལ་བརྟེན་ནས་བྱུང་ཟེར་ནོག་པ། དེ་ནི་ལས་ཟེར་མཁན་པོ་ག་ཟུག་ཅིག་ལ་བཞག་དགོས་ཟེར་ན། ད་ལས་ཟེར་མཁན་པོ་ཅི་ད་ལས་ས་ལས་ཟེར་ན་ལས་ཅོ་ཅ་ལ་ཟེར་ཟེར་ནོག། ནམ་རྒྱུན་ང་དང་ལས་ཅོ་ཅ་མེད་ན། དཔེར་ན་ང་དང་ཁར་ཇི་ཅོ་ཅ། ཞིང་རྨོ་ཅ། དེ་ན་ཚོ་ལ་ང་དང་ཅིག་གི་ཆོས་ཅོ་ཅ། དེ་ན་ཚོ་ལ་ང་དང་ཅིག་ག་རི་བཏང་ཅ། དེ་ཚང་མ་ལས་ཟེར་ནོག། ལས་ཀ་ནོག་པ། ལས། དེ་རིགས་ལས་ཟེར་ན། ནམ་རྒྱུན་ལས་ཟེར་ན་འདུག་ལ་ཞུ་ནོག། ཡིན་ན་ད་ལྟ་སྐབས་སུ་བབ་པ་ལས་ཟེར་མཁན་པོ་ད་སྤྱི་ཡོངས་ན་ཁྱབ་ཆེན་པོའང་བསམ་བློ་བཏང་ཟེར། སྤྱི་ཡོངས་ལ་བསམ་བློ་བཏང་ཟེར། ལས་ཟེར་མཁན་པོ་ཅི་ནོག་ཟེར་ན། དགེ་བ་དང་མི་དགེ་བའི་འབྲས་བུ་སྨིན་བཅུག་མཁན་གྱི་ནུས་པ། དགེ་མི་དགེའི་འབྲས་བུ་སྨིན་བཅུག་མཁན་གྱི་ནུས་པ། ཡང་ན་དགེ་མི་དགེའི་འབྲས་བུ་སྨིན་བཅུག་མཁན་གྱི་བག་ཆགས། འོ་དེ་ཟུག་ཅིག་ཡ་དེ་ནི་ལས་ཞུ་ཟེར། ཧ་གོ། དགེ་མི་དགེའི་འབྲས་བུ་སྨིན་བཅུག་མཁན་ཅིག་ཡ། དགེ་མི་དགེ་ཡི་འབྲས་བུ་འབྱུང་བཅུག་མཁན་གྱི་བག་ཆགས། འོ་དེ་ལྟ་བུའི་ཅིག་ལ་དེ་ནི་ལས་ཞུ་ཟེར། ད་དེ་ལྟ་བུའི་ལས་པོ་དགེ་མི་དགེའི་འབྲས་བུ་ག་ཟུག་པ་ཟེར་སྨིན་བཅུག་པ་གོ། ལས་ཟེར་མཁན་པོ་ང་དང་དགེ་མི་དགེ་ཅི་ཟོ་བདེ་སྡུག་གི་འབྲས་བུ། བདེ་སྡུག་གི་འབྲས་བུ་སྨིན་བཅུག་པ་གོ་ལས་པོ། དེ་བདེ་བ་དང་སྡུག་བསྔལ་གྱི་འབྲས་བུ་དེ་ལས་པོ་ག་ཟུག་པ་ཟེར་སྨིན་བཅུག་པ་ནོག་ཟེར་ན། ད་འོ་དེ་ལས་པོ་ལ་དེ་ནི་ང་དང་དགེ་བསྡུ་སོང་ན་དེ་ནི་དགེ་བའི་ལས་དང་མི་དགེ་བའི་ལས་ཟེར་གཉིས་ཡོང་ཆ། ཚུར་བསྡུ་ན་དགེ་མི་དགེ་གཉིས་ཡང་བསྡུ་བྱ་ནོག་ལས་པོ། ད་དཔེ་ཙོགས་ཤིག་བཞག་ན་ང་དང་དགེ་བའི་བཅོས་ན་དགེ་བ་མང་པོ་རྒྱག་པ། ད་ང་དང་དགེ་བ་ཚུར་བསྡུ་ན་དེ་ནི་ལུས་ཀྱི་དགེ་བ་གསུམ། ངག་གི་དགེ་བ་བཞི། ཡིད་ཀྱི་དགེ་བ་གསུམ། དེ་ལས་ཟེར་ནོག། དེ་ནི་མི་དགེ་བ་ལ་ཆ་བཞག་སོང་ན། དེ་ནི་ངག་གི་སྒོ་ནས་མི་དགེ་བ་ཅི་ལ་ལུས་ཀྱི་སྒོ་ནས་མི་དགེ་བ་གསུམ། ངག་གི་སྒོ་ནས་མི་དགེ་བ་བཞི། ཡིད་ཀྱི་སྒོ་ནས་མི་དགེ་བ་གསུམ། དེ་ཀུན་ལས་ཟེར་ནོག། ད་དེ་ལས་པོ་འབྲས་བུ་ག་ཟུག་པ་སྨིན་བཅུག་ཅན་ཟེར་ན། དཔེར་ན་ང་དང་ལུས་ཀྱི་སྒོ་ནས་དཔེར་ན་སྲོག་ཙོགས་ཤིག་བཅད་ན། ལུས་ཀྱི་སྒོ་ནས་སྲོག་བཅད་པ་རྒྱབ་པ་ང་དང་སེམས་ཅན་ནི་སྲོག་བཅད་ཅེས། དཔེར་ན་སྲོག་ཙོགས་ཤིག་བཅད་ན་སྲོག་བཅད་ཅེས་པོ་མི་དགེ་བ་ཡིན་ནོག། སྲོག་མ་བཅད་པའི་སྔན་ལ་ང་དང་ཅི་ཡོང་ནོག་ཟེར་ན་ལས་ཤིག་བཅོ་དགོས་ས་རེད། དཔེར་ན་ང་དང་གྲོད་པ་ལྟོགས་ན། གྲོད་པ་ལྟོགས་ཅེས་སི་སྡུག་བསྔལ་པོ་མེད་པར་བཅོ་བ་ལ་ང་དང་ཁར་ཇི་ཟ་དགོས་པ། ཁར་ཇི་འདི་ཟུག་པ་སི་སྡུག་བསམ་ན་ཁར་ཇི་ཡོང་ནོག། ཡོང་ནོག། ཁར་ཇི་ང་དང་བཅོ་དགོས་པ། ལས་ཤིག་བཅོ་དགོས་པ། དཔེར་ན་ང་དང་གོ་མ་ཁོ་རང་ཧ་ཊི་ཡ་སོང་སྟེ་ཅ་ལག་ཉོ་དགོས་པ། ཚོད་མ་ཉོ་དགོས། ཚྭ་ཉོ་དགོས། ཁར་ཇི་ཡང་སྟབས་ཆ་ཅི་ཆེ་ཚང་མ་ཉོས། དེ་ན་ཉོས་ཟེར་ན་ཉོ་བ་ཙམ་གྱིས་མ་འགྲིག། ནང་ཡོང་ཟེར་ན་མེ་བཏང་དགོས། སབ་ཇི་མུན་གཏུབ་དགོས། བཙོང་མུན་གཏུབ་དགོས། ཚང་མ་བཅོས་ཟེར་ན་དེ་ནས་མེ་ཡང་བཏང་ཟེར་ད། ཚང་མ་བཅོས་ཟེར་ན་ཁར་ཇི་བཙོ་དགོས་པ། ཁར་ཇི་བཙོ་བ་ཙམ་གྱིས་འགྲིག་ག་མ། ཁར་ཇི་བཙོ་ཟེར་ན་དེ་ན་ཁར་ཇི་ཟ་དགོས་པ། ང་དེ་རི་པི་ལེཊ་ཡང་ལྷུག་ཟེར། རང་རང་སོ་སོ་པི་ལེཊ་ཡང་ལྷུག་ཟེར་ཁར་ཇི་ཟ་དགོས། དེ་ཡང་ལས་ཟེར་ནོག་པ། དེ་ཁར་ཇི་ཡོད་ཚང་མ་བཟོ་ཟེར་ན་ནས་ཅི་བྱ་ནོག། ང་དེ་རི་གྲོད་པ་འགྲངས་སོང་། ལྟོགས་པའི་སྡུག་བསྔལ། གྲོད་པ་ལྟོགས་པའི་སྡུག་བསྔལ་པོ་ལྟོ་རང་། ད་འདི་ནང་ལོགས་ཡང་དཔེར་ན་ཁར་ཇི་ཟ་ཅེས་སི་ནང་ལོགས་པའི་ང་དང་ལས་མང་པོ་བཅོ་ས་རེད་ནོག། འདི་ཡང་མང་པོ་བྱུང་ས་རྒྱག། གཞི་བསམ་པ་སྦྱོར་བ་མཐར་ཐུག་མང་པོ་སོང་ས་རྒྱག། གོ་མ་ཁོ་རང་ང་དང་གྲོད་པ་ལྟོགས། དེ་ག་ན་བསམ་བློ་ཡང་ང་ཁར་ཇི་ཟ་དགོས་ཤ་དྲག་ག་བསམ་པ་ནི་བསམ་བློ་གི་ལེ། དེ་ན་དངོས་སུ་ལག་ལེན་ཅིག་བསྟར་ན་ཁར་ཇི་ཉོ་བ་སོང་། ཚོད་མ་འོང་ཉོ་ཟེར་ན་ཁར་ཇི་གཏུབ། དེ་ཡང་མེ་ཡང་བཙོ། དེ་ཡང་མང་པོ་བཅོ་ཟེར་ན་དེ་ནི་མཐར་ཁར་ཇི་བཟོ་ཟེར་ན་ནས་ང་དེ་རི་གྲོད་པ་འགྲངས། དེ་ཡང་ གཞི་བསམ་པ་སྦྱོར་བ་མཐར་ཐུག་མང་པོ་སོང་ང་ལས་མང་པོ། བཅོ་རྒྱུ་མང་པོ་འདུག་བ། འོ་དཔེ་དེ་ན་ཚོ་ལ་ང་ཏང་དཔེར་ན་སྲོག་བཅད་པ་འདྲ་བོ་ཅིག་ལ་བསམ་བློ་བཏང་སོང་བ་ཡིན་ན། དཔེར་ན་ང་ཏང་སྲོག་མ་བཅད་པའི་སྔོན་ལ་གོ་མ་བསམ་བློ་ཡོང་དགོས་སོང་། སེམས་པའི་ཀུན་སློང་བ། གཞི། བསམ་པ་སྦྱོར་བ་མཐར་ཐུག་ཟེར་གཞི་ཡང་ཅི་ཡོང་གཞི་ཡ། འོ་འདི་མི། གོ་མ་ཁོ་རང་ངེ་རང་ཅི་དགོས། མི་གཅིག་ག་འཁོན་འཛིན་ཡོང་དགོས། ངེ་རང་ས་ཆའི་ཡུལ་གཅིག་དགོས་པ་མི། མི་ས་ཆ་ཡིན་ནང་འདྲ། ཡང་ན་དུད་འགྲོའི་ས་ཆ་ཡིན་ནང་འདྲ། ཁོ་ཡུལ་གཅིག་དགོས། ཡུལ་པོ་མེད་པའི་ངང་ལ་གོ་མ་ངེ་ཏང་བསམ་པ་དགོས་སོང་། གཞི་ལ་བསམ་པ། བསམ་པ་ཅི་རྒྱག་ཟེར་ན། དཔེར་ན་མི་ཙོགས་ཀྱི་ས་ཆ་ཡིན་ན་ཁོ་འདྲ་མི་འདྲ་བསམ་པ་འདྲ་མི་འདྲ་ནའོ། གཅིག་བྱས་ན་ནི་ཁྱེད་རང་འདི་མི་བོ་ངེ་རང་ཁོང་ཁྲོ་ལངས་སེ། ཞེ་སྡང་གི་ཀུན་སློང་། ཞེ་སྡང་གི་ཀུན་སློང་ལངས་སེ་མི་བོ་ས་དེ་བསམ་ཟེར་ནས། ཞེ་སྡང་ལངས་སེ་ང་མི་འདི་ས་དེ་བསམ་ནས་བསམ་པ་ཅིག་ཡོང་། ཡང་མེད་ན་ནི་ད་ང་འདི་མི་བོ་ས་དེ་ན་འདི་མི་བོ་རྒྱུ་ནོར་ལོངས་སྤྱོད་འདོད་ཆགས་ཀྱི་དབང་དུ་སོང་ནས། མི་དེ་ལ་རྒྱུ་ནོར་ལོངས་སྤྱོད་དུ་ང་འདི་མི་བོ་ས་དེ་ཁོའི་རྒྱུ་ནོར་ལོངས་སྤྱོད་དུ་ང་ཁྱེར་ན་བསམ་པའི་ཀུན་སློང་ཅིག་རོ། དེ་ལ་འདོད་ཆགས་ཀྱི་ཀུན་སློང་རོ། འདོད་ཆགས་ཀྱི་ཀུན་སློང་། ཡང་མེད་ན་ནི་དེ་ནི་གཏི་མུག་གི་བསམ་པ་ཅིག་རང་མ་ཤེས་པའི་དབང་གིས། མ་ཤེས་ཀྱི་དབང་གིས་ས་བཅད་ལ་སོགས་པ། མདོར་ན་སྔར་ལ་བསམ་པ་ཡོང་དགོས་པ། འདོད་ཆགས་ཞེ་སྡང་གཏི་མུག་གི་རྒྱུ་རྗེས་སུ་འབྲངས་ནས་དེ་ནི་ང་ཁོ་ས་དགོས་ཤ་འདྲ་ག་ཁོ་ང་ས་དེ་མིན་ནི་འདུག་མེད་བསམ་ཁ་ནི་བསམ་པ་ཡོང་། དེ་ལ་གཞི་ཟེར་ནོ་གཞི། ཡུལ་སེམས་ཅན་པོ་སོང་ཨ། ཡུལ་སེམས་ཅན་པོ་སེམས་ཅན་གཅིག་ས་ནང་འདྲ་ཅི་ས་ནང་འདྲ་དཔེར་ན་གཞི་སེམས་ཅན་པོ་ནོ། ཡང་སེམས་ཅན་གྱི་ས་ནང་འདྲ་ཡང་ན་དུད་འགྲོའི་ས་ནང་འདྲ་ཡང་ན་ང་དང་མིའི་ས་ནང་འདྲ་འོ་དེ་གཞི་སོང་སོང་། གཞི་ལ་ཅི་དགོས། ཡུལ་གཅིག་དགོས་པ། སེམས་ཅན་དུད་འགྲོ་ཅི་ཡིན་ན་ཡང་། ད་གཞི་བསམ་པ་ཡོང་སོང་། བསམ་པ་ལ་སོ་སེམས་པོ་ཡོང་དགོས་པ། ཞེ་སྡང་འདོད་ཆགས་ཞེ་སྡང་ཀུན་སློང་སྐྱེས་ཏེ་བསམ་པ་ཡོང་དགོས། ད་གཞི་ཡང་ཚང་། བསམ་པ་ཡང་ཚང་། དེ་གཅིག་པོ་ཚང་སེ་འགྲིག་ག་མ་ནོག་ད་སྦྱོར་བ་བཅོ་དགོས་པ། ད་རེས་ང་དང་ང་ཞུ་བ་ཙོགས་ལ་ཁར་ཇི་ཉོ་བ་ང་གྲོད་པ་ལྟོགས་ཟེར་ན་ཁར་ཇི་ཟ་དགོས་ཤེས་ད་བསམ་སེ་གཅིག་པོ་མ་འགྲིག་ཧ་ཏི་ཡ་སོང་སེ་ཅ་ལག་པོ་ཉོ་དགོས་པ། ཅ་ལག་ཉོ་བ་ཙམ་གྱིས་མ་འགྲིག་ཁར་ཇི་བཅོ་དགོས་པ། འོ་དུ་ཙོགས་ལ། གཞི་ང་སེམས་ཅན་གཅིག་ས་དེ་བསམ་ཟེར་ནོག་གཞི་སེམས་ཅན་པོའང་ཐོབ་ཟེར་ནོག་བསམ་པ་ནང་ལོགས་ང་ས་དེ་བསམ་ཟེར་བསམ་པའི་ཀུན་སློང་སླེབས་ཟེར་ནོག་ད་སྦྱོར་བ་དགོས་པ། སྦྱོར་བ་ངེ་རང་བརྩོན་དགོས་པ། ཡང་ན་མི་བོ་ངེ་རང་ཨར་སོང་སྟེ་གྲི་བཙུགས་བྱས་ན། ཡང་ཁོ་གཏུབ་བཏང་སྟེ་ས་དེ་ད། ག་ཟུག་པོ་དེ་ས་དེ་དེ་ལ་སྦྱོར་བ་ཟེར། གཞི་བསམ་པ་སྦྱོར་བ། སྦྱོར་བ་འདྲ་མི་འདྲའི་སྒོ་ནས་ང་དང་ཐབས་འདྲ་མི་འདྲ་བཏང་ཟེར་ནས་མི་ས་ཆ་དེ་ཐབས་བརྩོན་ནས་ནོ། དེ་ལ་སྦྱོར་བ་གསུངས་ཟེར། གཞི་བསམ་པ་སྦྱོར་བ། དེ་ནི་མཐར་ཐུག་པ་ལ་ཅི་ནོག་ཟེར་ན་ད་སྦྱོར་བ་བཅོས་ཟེར་ན། གལ་སྲིད་ད་ངེ་རང་མི་དེ་ལ་གྲི་བཙུགས་ན་འདྲ་གཏུབ་བཏང་ན་འདྲ་ཅི་བཏང་ན་ལ་མཐར་ཐུག་ལ་ཁོའི་སྲོག་གི་དབང་པོ་འགག་ཁོ་ཤི་དགོས་སོ་མི་བོ། ཁོའི་སྲོག་གི་དབང་པོ་འགག་ན་ནས་བཟོ་དེ་ཅི་བྱ་ནོག་ཟེར་ན་ངེ་རང་སྲོག་བཅད་པའི་ཉེས་པ་ཟེར་དང་སོང་ད། དེ་ལ་གཞི་བསམ་པ་སྦྱོར་བ་མཐར་ཐུག་ཚང་ང་། གཞི་སེམས་ཅན་ཡིན་པ། སོང་ང་། བསམ་པ་གསོད་སེམས། སྦྱོར་བ་གྲི་བཙུགས་སེ་ས་ཁང་བཅོས་ད་ཡ་དཔེར་ན་གྲི་བཙུགས་སེ་གྲི་བཙུགས་སེ་ངེ་རང་། མཐར་ཐུག་པོ་ལ་ཅི་སོང་། ཁོའི་སྲོག་དབང་པོ་འགག་གཞི་བསམ་པ་སྦྱོར་བ་མཐར་ཐུག་བཞི་ཚང་དགོས་འདུག་དེ་བཞི་ཆ་ཚང་བ་ན་ཕ་ལ་ངེ་རང་སྲོག་བཅད་པའི་སྡིག་པ་ཟེར་མཁན་ཕོག་ད། འོ་དུ་ལས་ཟེར་ནོག་ད་ངེ་རང་ལས་ཤིག་བཅོས་སོ་མ་བཅོས། ལས་ཤིག་བཅོས་སོ་ལས་མི་དགེ་བ། ལས་མི་དགེ་བ་ཅི་བཅོས། སྲོག་བཅད་པའི་ལས་མི་དགེ་བ་བཅོས་སོ་ངེ་རང་། དེ་སྲོག་བཅད་པའི་ནང་ལོགས་ཀ་མང་པོ་ཚང་དགོས་སོ། གཞི་བསམ་པ་སྦྱོར་བ་མཐར་ཐུག་མང་པོ་ཚང་། ད་དེ་ཚང་ཟེར་ན་དེ་ལས་པོ་སྲོག་བཅད་པའི་ལས་པོ་ངེ་རང་བསགས་ཟེར་ནོག་ད་དེ་སྲོག་བཅད་པའི་ལས་བསགས་པའི་གི་ལས་པོ་ཞག་གཅིག་ན་ཞག་གཅིག་ངེ་རང་དེ་འབྲས་བུ་སྨིན་དགོས། ངེ་རང་རྒྱུ་བསགས་པ་ན་ཕ་ལ་འབྲས་བུ་སྨིན་དགོས་པ། འོ་དེ་ལ་ལས་རྒྱུ་ཟེར་ནོག་ལས་ན་རྒྱུ། ལས་པོ་ལ་སེམས་ཅན་བསད། རྒྱུ་ངེ་རང་བསགས། རྒྱུ་ཅི་བསགས། སྲོག་བཅད་པའི་གི་རྒྱུ། སྲོག་བཅད་པའི་གི་མི་དགེ་བའི་རྒྱུ། རྒྱུ་པོ་བསགས། ད་རྒྱུ་ཅིག་བསགས་ཟེར་ན་ཕ་ལ་ཁོ་འབྲས་བུ་སྨིན་དགོས་པ། འབྲས་བུ་སྨིན་དགོས་ས་མ་དགོས། དཔེར་ན་ང་དང་ས་ནང་ལོགས་ས་བོན་ཅིག་བཏབ་ན། ས་བོན་དེ་ལ་རྐྱེན་ཆུ་ལུད་དྲོད་གཤེར་ཚང་ན་ཁོ་ཅི་བྱུང་བ་ནོག་འབྲས་བུ་སྨིན་ནས་ནོག་པ། འོ་དུ་གཙོ་བ་ད་ཞག་ཅིག་ན་ཞག་ངེ་དང་དེ་འབྲས་བུ་སྨིན་ནས་ནོག་བརྒྱ་ཆ་100། འབྲས་བུ་ལ་བསླུ་བ་ཡོང་ཆ་མེད། དཔེར་ན་ང་དང་ས་བོན་པའང་དཔེར་ན་ང་དང་ཤིང་ཏོག་གི་ས་བོན་ཅིག་བཏབ་ཡོང་འདུག་ག་ལ། ཤིང་ཏོག་གི་ས་བོན་ནི་འབྲས་བུ་སྨིན་མ་སྨིན་མ་སྨིན་ཐེ་ཚོམ་མེད་ནོག་ཁོ་ཨ་རྐྱེན་ཆུ་ལུད་དྲོད་གཤེར་མ་ཚང་ན་ཁོ་འབྲས་བུ་སྨིན་པ་ཐེ་ཚོམ་མེད་ནོག་ ཡིན་ན་ཡང་ལས་རྒྱུ་འབྲས་ལ་ཐེ་ཚོམ་མེད་ཀྱག་ཡིན། ལས་རྒྱུ་འབྲས་སི་འབྲས་བུ། ལས་རྒྱུ་ཡི་འབྲས་བུ་ཡོད་ཀྱག་པ། དུ་ལ་100%་མིན་ན་ནམ་མིན་ན་མིན་ན་ད། ད་དེ་འབྲས་བུ་སྨིན་ཆ་པོ་ལ་རྣམ་པ་བཞི་ཡོང་། སྨིན་སྟངས་པོ་ལ་ཁོ་འབྲས་བུ་སྨིན་དགོས་པ། སྨིན་སྟངས་པོ་ལ་སྨིན་ཚུལ་པོ་ལ་བཞི་ཡོང་ཅན། བཞི་ཅི་ཡོང་ཅན་ཟེར་ན་མཐོང་ཆོས་མྱོང་འགྱུར། ལན་གྲངས་གཞན་ལ་མྱོང་འགྱུར། མྱོང་བར་མ་ངེས་པ། སྐྱེ་གནས་མྱོང་འགྱུར་ཟེར་བཞི་ཡོང་། དུ་བཞི་ཡོད་ཅི་ནོག་ཟེར་ན་ང་ལས་བསགས་པའི་གི་ལས་མི་དགེ་བ་བསགས་པའི་གི་རྣམ་སྨིན་གྱི་འབྲས་བུ་ཡིན་གཅིག་མིན་གཅིག་ཚེ་འདི་ཡ་སྨིན་དགོས་ཟེར་སྨིན་དགོས་ཤེས་ཟེར་ངེས་པའང་ཆ་མེད། ཚེ་ཕྱི་མ་སྨིན་དགོས་ཤེས་ཟེར་ངེས་པའང་ཆ་མེད། ད་ག་ཟུག་ཡིན་ནོག་ཟེར་ན་དཔེར་ན། སྐྱེ་གནས་མྱོང་འགྱུར་ཟེར་མཁན་ཡོད་ཀྱག་སྐྱེ་གནས་མྱོང་འགྱུར་ཟེར་མཁན་པོ་ཚེ་འདི་ཡ་ཉེ་རང་སྲོག་བཅད། བཅད་དེ་ན་སྲོག་བཅད་པའི་རྣམ་སྨིན་གྱི་འབྲས་བུ་དེ་སྐྱེ་བ་ཕྱི་མ་སྨིན་ཅེས། འོ་དུ་ལ་སྐྱེ་གནས་མྱོང་འགྱུར་ཟེར་རོ། ཚེ་འདི་ཡ་སྨིན་ན་མ་ནོག་ལས་སི་རྣམ་སྨིན་འབྲས་བུ་ཚེ་འདི་ཡ་སྨིན་ན་ནོག་ཚེ་འདི་ཡ་མ་སྨིན་པ་སྐྱེ་བ་ཕྱི་མ། སྐྱེ་བ་ཕྱི་མ་ཉེ་རང་ཡང་སྐྱེ་བ་ལེན་ནོག་པ། ང་དང་ལས་རྒྱུ་འབྲས་ཁས་ལེན་མཁན་སྐྱེ་བ་སྔ་ཕྱི་ཁས་ལེན་ནོག་ནང་པ། ཚེ་འདི་ཡ་བསགས་མཁན་ནི་སྲོག་བཅད་པའི་གི་རྣམ་སྨིན་གྱི་འབྲས་བུ་དེ་སྐྱེ་བ་ཕྱི་མ། གར་སྨིན་ནི་པ་ཏའང་ཆ་མེད་ད། ཅི་ཅི་ཡང་སྐྱེ་བ་ཕྱི་མ་མི་ཡ་སྐྱེ་ན་མི་ཡ་སྨིན་ཅེས། སྐྱེ་བ་ཕྱི་མ་ཅི་པ་དུད་འགྲོ་ཡ་སྐྱེ་ན་ཡང་དུད་འགྲོ་ཡ་སྨིན་ཅེས། བྱས་ཙང་འདི་ལ་སྐྱེ་གནས་མྱོང་འགྱུར་ཞུ་ཟིན། དེ་ནས་ལན་གྲངས་གཞན་ལ་མྱོང་འགྱུར་ཟེར་ཅན་ཞུ་མཁན་ཡོང་ཅན། ལན་གྲངས་གཞན་ལ་མྱོང་འགྱུར་ཟེར་མཁན་པོ་ད་ང་དང་ཚེ་འདི་ཡ་ལས་ཤིག་བསགས་པ་ད་རེ་སྲོག་བཅད་ས་ང་དང་། སྲོག་བཅད་ན་དེ་སྲོག་བཅད་མཁན་ནི་རྣམ་སྨིན་གྱི་འབྲས་བུ་སྐྱེ་བ་ཕྱི་མ་ལའང་མ་སྨིན། དེ་སྐྱེ་བ་ཕྱི་མ་ལའང་མ་སྨིན། སྐྱེ་བ་མང་པོ་མང་པོའི་སྟེང་ན། ལན་གྲངས་མང་པོའི་སྟེང་ན་དཔེར་ན་བསྐལ་པ་100། བསྐལ་པ་200། བསྐལ་པ་300འི་སྟེང་ན་སྨིན་ཅེས། འོ་དེ་ལ་ལན་གྲངས་གཞན་ལ་མྱོང་འགྱུར་ཟེར་ལ། དེ་ནི་མཐོང་ཆོས་མྱོང་འགྱུར་ཟེར་མཁན་ཡོད་ཀྱག་མཐོང་ཆོས་མྱོང་འགྱུར་ཟེར་མཁན་པོ། ཚེ་འདི་ཡ་ལས་བསགས་ཚེ་ཚེ་འདི་ཡ་སྨིན་ཅེས་ཞིག་ཡོང་ཅན་ཡང་། དེ་ནི་ཁོ་རའི་ལུས་སི་ཀ། དུ་ལས་སུ་དཔེར་ན་སྟོབས་ཆེན་པོ་བསགས་ན་ང་དང་དཔེར་ན་ཕ་བསད་པ་མ་བསད་པའི་གི་ལས་ཤིག་བསགས་ཟེར་ན། དེ་ལས་ཀྱི་རྣམ་པར་སྨིན་པའི་གི་འབྲས་བུ་ཚེ་འདི་ཀ་རང་ལ་སྨིན་ཅེས། ད་ན་ཁོ་རང་ང་དང་མཐོང་མཐོང་སྤ་ཟེར་བ། མཐོང་ཆོས་ཟེར་ན་མིག་གིས་མཐོང་མཐོང་སྤ། མཐོང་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 ཁོ་རང་མཐོང་གིན་མཐོང་གིན་དེ་ནས་སྨིན་ཅེས། དེ་ལ་མཐོང་ཆོས་མྱོང་འགྱུར་ཞུ་ཟེར། དེ་ནས་མྱོང་བར་མ་ངེས་པ་ཞུ་མཁན་ཡོད་ཀྱག་མྱོང་བར་མ་ངེས་པ་ཟེར་མཁན་པོ་ད་ལས་སི་རྣམ་སྨིན་གྱི་འབྲས་བུའོ། མཐའ་གཅིག་ཏུ་དེ་ནི་སྨིན་ཅེས་ལ་ངེས་པ་མེད་མཁན་ཅིག་ཅི་བ་ཡིན་སྨིན་སྨིན་ན་ནག་པོ་ཡིན་ཡིན་ན་ངེས་པ་ཤུགས་ཆེན་པོ་མེད། དཔེར་ན་ག་ཟུག་ཅིག་ཡིན་ནོག་ཟེར་ན། ཉེ་རང་དག་ས་སྲོག་ཅིག་བཅད་ས། དེ་སྲོག་བཅད་མཁན་ནི་ལས་ངན་པའི་གི་རྒྱག་པ། དེ་ལས་ངན་པ་ལ་ཅིག་ང་དང་ཡང་ཚེ་འདི་ཁོ་རང་ཅིག་བླ་མ་འཕྲད། དམ་པའི་ཆོས་དང་འཕྲད་དེ་ན་རྐྱེན་འཕྲད་དེ། ཅིག་བླ་མ་དང་རྐྱེན་འཕྲད་དེ་བླ་མ་བྱིན་རླབས་ཅན་ཅིག་འཕྲད། དཔེར་ན་རྗེ་བཙུན་མི་ལ་ན་མར་པ་ལོ་ཙཱ་བ་འཕྲད་པ་ནང་བཞིན། རྗེ་བཙུན་མི་ལ་མི་མང་པོ་བཀྲོངས་ཟེར་ནོག་པ། དང་ཁྱེད་ནོ་རྗེ་བཙུན་མི་ལའི་རྣམ་ཐར། མི་མང་པོ་བཀྲོངས་ཟེར་ནོག་ཁོ་ལས་ཚབས་ཆེན་བསགས་ཟེར་ནོག་རྗེ་བཙུན་མི་ལ་ཁོང་། ཡིན་ན་ཡང་ཁོང་དེ་ནི་ད་ཅི་ཟེར་དངོས་ནི་ལས་ཟེར་ན་མི་འདུག་སྨོན་ལམ་ཟེར་ན་མི་འདུག་ཁོང་ཡང་ལམ་འགྲོ་རྒྱུགས་སེ་བླ་མ་དྲག་པོ་མཇལ་ཡིན་འདུག་མར་པ་ལོ་ཙཱ་བ་བླ་མ་ཡང་དག་པའི་བླ་མ་མཇལ། གདམས་ངག་བླ་མའི་བྱིན་རླབས་གདམས་ངག་གི་ནུས་པ་དེ་ལ་བརྟེན་ནས་དེ་ནི་དེ་ལས་སི་སྒྲིབ་པ་དག་ཟིན་ཏོ། དཔེ་དེ་ཙོགས་ལ། ང་དང་དཔེར་ན་སྲོག་བཅད་པའི་གི་ལས་པོ་ལམ་འགྲོ་རྒྱུགས་སེ་ཅིག་ང་དང་བླ་མ་ལ་སོགས་པ་འཕྲད་དེ་ང་དང་སྡིག་པ་བཤགས། སྡིག་པ་བཤགས་པའི་སྟོབས་ཀྱིས་དེ་ནི་ང་དེ་རིང་ཅི་ཟེར་རོ། དགེ་བ་སྟོབས་ཆེན་པོ་སོང་ཟེར། དགེ་བའི་ནུས་པ་སྟོབས་ཆེན་པོ་སོང་ཟེར། དེ་ལས་ཀྱི་མི་དགེ་བའི་རྣམ་སྨིན་གྱི་འབྲས་བུ་སྟོབས་ཆུང་ཆུང་སོང་ཟེར། དེ་ནི་འབྲས་བུ་ཧ་ཅང་གི་ཆེན་པོ་མ་སྨིན་པ། དཔེར་ན་སྲོག་བཅད་པའི་གི་རྣམ་སྨིན་གྱི་འབྲས་བུ་དམྱལ་བ་སྐྱེ་ཅེས་ཟེར་ན། དམྱལ་བ་མ་སྐྱེ་ཡ། དེ་སྡུག་བསྔལ་པོ་མི་ཡུལ་ལ་མྱོང་ཅེས། དགེ་བའི་སྟོབས་པས། དགེ་བའི་གི་རྣམ་སྨིན་གྱིས། འོ་དུ་སོགས་ཡོང་ལོ་ཁ་ཅིག་ག་འོ་དུ་ལ་དེ་ནི་མྱོང་བར་མ་ངེས་པ་ཞུ་ཟེར། གང་ལྟར་ཀྱང་ལས་ཀྱི་འབྲས་བུ་མྱོང་བྱ་ལ་བཞི་ཡོང་འདུག་བྱས་ཙང་ང་དང་ངེས་པ་མེད་དོ་ནོག་དེ་ན་ང་དང་ཁ་ཅིག་དང་ང་དང་དེ་རིང་སྤྱི་ཚོགས་ལ་ཟེར་རེ་འདུག་ཁ་ཅིག་ང་མ་ན་མི་ཚེ་གང་པོ་དགེ་བ་བཅོས་སེ་འདུག་སྟེ། ང་ཁག་པོ་ཆེ་ནོག་ཅི་འདུག་འདུག་ཅི་ནོག་ཟེར་རེ་ང་དང་ཁ་ཅིག་ཞུས་འདུག་ང་ནང་པ་ཡིན། སྐྱེས་ཟེར་ན་པ་ལ་ང་ནང་པ་བཅོས་པིན། དག་ས་སུ་པ་ང་མི་བསད་དེ་མེད། ང་རྫུན་མ་བཏང་པིན། ཡིན་ནའང་གཟིར་མོ་ང་ཡོང་འདུག་རྐུན་མ་ང་ཕོག་འདུག་ཟེར་རེ། ང་དང་ཨ་བི་ལིག་ཅི་ཟོ་ད་སེམས་ཞུམ་པ་ཙོགས། དེ་ནི་ང་དང་ཅིག་ཡོང་ས་མེད་བི་ལིག་ནང་པ་ཁ་བཏང་ཆ་ཤོག་ལས་རྒྱུ་འབྲས་ཟེར་མཁན་པོ་མི་འདུག་ཟེར་བ་སོང་ཟེར་ན། ལས་རྒྱུ་འབྲས་པོ་ཁ་བཟོ་ཆ་མི་འདུག་ང་དགེ་བ་ཙམ་ཅིག་བཅོས་ན་ང་སྡུག་བསྔལ་རྐྱང་མྱོང་འདུག་དག་ས་དེ་མི་དགེ་བ་བཅོ་མཁན་དེ་ཞབས་བཙོང་ངུན་ན་སྐྱིད་པོ་འདུག་ཕྱུག་པོ་བྱས་ན་ཞབས་བཙོང་ངུན་ཕྱུག་པོ་བྱས་འདུག་ཁོང་མི་ཚེ་བར་དུད་འགྲོ་ས་དེ་ནོག་ཕྱུག་པོ་ཁོང་བྱས་འདུག་ཟེར་རེད། ང་དང་བི་ལི་འདུག་ལ་ཅི་འདུག་ད། ལོག་ལྟ་ལོག་ལྟ་ཙོགས་ཤིག་ཡོང་འདུག་བ། འདུག་ང་ཏང་ནོར་ཡོད། ཅི་བས་ནོར་ཡོད་ནོག་ཟེར་ན་ད་རེས་ཞུ་བ་ཙོགས་ལ་ང་ཏང་དག་ས་ཞབས་བཙོང་པོ་ཁོ་ཚེ་འདི་ཡ་སེམས་ཅན་བསད་དེ་ནོག་ཁོ་སྐྱིད་པོ་ཡོང་ཆ་པོ་ཅི་བ་ཁོ་རང་སྐྱེ་བ་སྔོན་མའི་ལས་རྣམ་སྨིན་འབྲས་བུ་སྨིན་ནི་ནོག་ཚེ་འདིའི་འབྲས་བུ་སྨིན་ནི་ཅི་བ་དག་པ། ད་ཁོ་ཚེ་འདི་ཡ་ཁོ་དུད་འགྲོ་མང་པོ་བསད་དེ་ནོག་འདིའི་རྣམ་སྨིན་པོ་ཚེ་འདི་ཡ་མ་མྱོང་ན་ཚེ་ཕྱི་མ་མྱོང་ཆ་སོ་རྒྱག་པ། ཞབས་བཙོང་པོ་དག་ས་སྐྱིད་པོ་རྒྱག་ཕྱུག་པོ་རྒྱག་དེ་ཕྱུག་པོ་ཆ་ཆ་སོ་སྐྱེ་བ་སྔོན་མའི་འབྲས་བུ་སྐྱེ་བ་སྔོན་མའི་རྒྱུ། རྒྱུ་དེ་ལས་བྱུང་བཞག་པ། དཔེར་ན་ང་ཏང་ནང་པ་ཙོགས་ཤིག་ཡིན་ན་ནང་པ་པ་ཆོས་མང་པོ་བཅོས་ན་ང་ཏང་གཟེར་མོ་མོ་ཡོང་འདུག་ལམ་འགྲོ་མ་རྒྱུག་ན། ད་སངས་རྒྱས་བཙོག་པོ་ཡིན་ནོག་ལས་རྒྱུ་འབྲས་མི་འདུག་ཟེར་ང་ཟེར་མ་ཆོག་པ་ནོག་འདུག་ཟེར་ན་ང་ཏང་ནོར་འཁྲུལ་ཡིན་ནོག་ད་ཅི་ཡ་བསམ་བློ་བཏང་ངོ་སོང་ནོག་ངའི་སྐྱེ་བ་སྔོན་མའི་ལས་ཡིན། སྐྱེ་བ་སྔོན་མའི་ལས་ལ་བརྟེན་ནས་དག་ས་ང་སྡུག་བསྔལ་བྱུང་ཟེར། ཁོ་ནང་པ་ཡིན་ན་ང་སྡུག་བསྔལ་བྱུང་ཟེར། ཡིན་ན་ང་ཚེ་འདི་ཀ་ང་ནང་པ་བཅོས་ཟེར་ཆོས་མང་པོ་བསྒྲུབས་ཟེར། དེའི་རྣམ་སྨིན་ནི་འབྲས་བུ་སྐྱེ་བ་ཕྱི་མ་སྨིན་ཆ་ཟེར། སྐྱེ་བ་ཕྱི་མ་སྨིན་ཆ་ཟེར་གོ་སྐབས་ཡོད་དེ་ནོག་པ། འོ་དུ་ཚོ་ལ་ང་ཏང་བསམ་བློ་བཏང་བཏང་འོ་དུ་ཚོ་ལ་བཏང་ངོ་སོང་། ཡང་ད་མང་ཆེ་དེ་བསམ་བློ་བཏང་ཤེས་པ་མི་འདུག་འོ་དུ་བསམ་བློ་བཏང་མ་ཤེས་པ་ང་དེ་རིང་ལས་རྒྱུ་འབྲས་སི་རྣམ་གཞག་གོ་བི་ངས་ཏང་རྒྱས་པ་ཞུ་སེ། ལས་སི་རྣམ་སྨིན་གྱི་འབྲས་བུ་སྨིན་ཆ་གོ། ད་དེ་རིང་ནས་བཟུང་ང་ཏང་ཧ་གོ་གོ་སོང་ནོག་ལས་སི་རྣམ་སྨིན་གྱི་འབྲས་བུ་སྨིན་ན་ཡིན་གཅིག་མིན་ཚེ་འདིར་སྨིན་དགོས་འདུག་བ། སྨིན་དགོས་མི་འདུག་བ། སྐྱེ་བ་ཕྱི་མ་སྨིན་ཆ་ཟེར་ཏེ། དག་ས་ཙམ་ཅིག་དགེ་བ་བཅོས་ན་དེ་དགེ་བའི་འབྲས་བུ་ཡིན་གཅིག་མིན་ཚེ་འདིར་སྨིན་དགོས་འདུག་བ། སྨིན་དགོས་མི་འདུག་བ། འོ་དུ་ང་ཏང་བསམ་བློ་བཏང་འདུག་མ་ནས་ཟེར་མ་ཆོག་པ་ཡིན། ང་ནང་པ་ཡིན། ང་དགེ་བ་བཅོས་འདུག་སྟེ་ང་སྐྱིད་པོ་མི་འདུག་ང་དགེ་བ་མང་པོ་བཅོས། ང་ལམ་འགྲོ་རྒྱུག་པ་མི་འདུག་ང་མ་ན་མི་ཚེ་གང་པོ་མ་ཎི་བཏོན་སོང་གཟེར་མོ་ང་ཡོང་འདུག་ཟེར་བ་ཚོ་འདུག་ཟེར་ན་ནོར་རེ་ནོག་ཨེ། ལས་རྒྱུ་འབྲས་ལ་བསམ་བློ་བཏང་མ་སོང་། དེ་གཟེར་མོ་ཙོགས་ཤིག་ཡོང་ན་ལམ་འགྲོ་མ་རྒྱུག་ན་ང་སྐྱེ་བ་སྔོན་མའི་ལས་སི་རྣམ་སྨིན་ཡིན་བསམ་མ་སོང་། ཧ་གོ། སྐྱིད་པོ་ཡོང་ན་སྐྱེ་བ་སྔོན་མའི་གི་ལས་སི་རྣམ་སྨིན་པོ་དག་ས་སྨིན་ཡིན་བསམ་མ་སོང་། འོ་དེ་བས་ལས་རྒྱུ་འབྲས་སི་རྣམ་གཞག་འོ་དུ་ཙོགས་ཤིག་ནོག་ཡ། དེ་བྱས་ཙང་དེ་ནི་ང་ཏང་ལས་རྒྱུ་འབྲས་པོ་ད་སྨིན་ཆ་པོ་ནི་གཏན་འཁེལ་ཡིན་ནོག་སངས་རྒྱས་སི་གསུངས་འདུག་བ། ལས་ཀྱི་རྣམ་སྨིན་བསམ་མི་ཁྱབ། སྙིང་རྗེ་བདག་ཉིད་ཅན་ཡང་དུད་འགྲོར་སྐྱེ། ཅི་མོལ་ལེ་ནོག་ཟེར་ན། ལས་ཀྱི་རྣམ་པར་སྨིན་པ་ནུས་པའོ་བསམ་གྱིས་མི་ཁྱབ་པ། ཤུགས་ཆེན་མོ་ཡིན་མོལ་ལེ་ནོག་དཔེར་ན་ནམ་མཁའ་ཙོགས་ལ་རྒྱ་ཆེན་པོ། རྒྱ་མཚོ་ནང་བཞིན་གཏིང་ཟབ་པོ། ང་ཏང་སོ་སོ་སྐྱེ་བོ་100%ལས་རྒྱུ་འབྲས་པོ་དུ་ཙོགས་ཡིན་ཟེར་100%ང་ཏང་ཟེར་ཤེས་ཤ་མིན། དཔོག་ནུས་ཤ་མིན། སངས་རྒྱས་ལ་མིན་མཁྱེན་ན་མ་ནོག་ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ། བྱས་ཙང་ལས་རྒྱུ་འབྲས་བསམ་གྱིས་མི་ཁྱབ་པ་ཟབ་པ་རྒྱ་མཚོ་དང་ནམ་མཁའ་ནང་བཞིན་ཡིན་འདུག་ག་ལ། དེ་ནི་ང་ཏང་ཅི་ཡིན་ནོག་ཟེར་ན། ང་ཏང་སོ་སོ་སྐྱེ་བོ་ཡིན་ནོག་པ། སོ་སོ་སྐྱེ་བོ་ངོ་ནི་དམིགས་བསལ་ལས་ལས་རྒྱུ་འབྲས་སྲུང་དགོས་སོ་ནོག་ལས་རྒྱུ་འབྲས་ཟེར་མཁན་པོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ངོ་ནི་ཕུད་པ་མེད་མོལ་ལེ་ནོག་ལས་ཀྱི་རྣམ་སྨིན་ནི་བྱང་ཆུབ་སེམས་དཔའ་ཙམ་ཅིག་སློབ་སྦྱོང་མཐོན་པོ་ཡོད་འགྲོ། ཙམ་ཅིག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ས་དང་པོ་གཉིས་པ་10པ་བྱང་ཆུབ་སེམས་དཔའ་ཡིན་འགྲོ། དེ་སྔོན་ལ་ཡང་ལས་རྒྱུ་འབྲས་ཀྱི་རྣམ་སྨིན་སྨིན། ལས་ཀྱི་རྣམ་སྨིན་སྨིན་ཅན། ཁོ་ཟེར་བ་ལས་ཀྱི་རྣམ་སྨིན་བསམ་མི་ཁྱབ། སྙིང་རྗེ་བདག་ཉིད་ཅན་ཡང་དུད་འགྲོར་སྐྱེ། སྙིང་རྗེ་བདག་ཉིད་ཟེར་ཞུ་མཁན་པོ་བྱང་ཆུབ་སེམས་དཔའ་ནོག་བྱང་ཆུབ་སེམས་དཔའ་ཡིན་ན་ཡང་དུད་འགྲོ་བ་སྐྱེ་མཁན་ཡོད་ཀྱག་བྱང་ཆུབ་སེམས་དཔའ་ཁ་ཅིག་བྱང་ཆུབ་སེམས་དཔའ་ཡིན་ན་ཡང་དེ་ནི་དམྱལ་བ་སྐྱེ་མཁན་ཡོད་ཀྱག་བྱང་ཆུབ་སེམས་དཔའ་ཡིན་ན་ཡང་ཡི་དྭགས་སྐྱེ་མཁན་ཡོད་ཀྱག་དེ་ཅི་བས་སྐྱེ་ཟེར་ནོག་ལས་ཀྱི་རྣམ་སྨིན་གྱི་སྟོབས་ཀྱིས། ཁོ་རང་བྱང་ཆུབ་སེམས་དཔའ་ལས་བསགས་སོ་ཡོད་ན། སྐྱེ་བ་སྔོན་མ་ལས་བསགས་སོ་ཡོད་ན། བྱང་ཆུབ་སེམས་དཔའ་ཡིན་ན་ཡང་རྫུ་འཕྲུལ་ཙམ་ཅིག་ཆེན་པོ་ཡོད་ན། ནམ་མཁའ་ཙམ་ཅིག་འཕུར་ན་ཡང་། ཁོ་ལས་ཀྱི་རྣམ་སྨིན་གྱི་འབྲས་བུ་མྱོང་དགོས་པ། བྱང་ཆུབ་སེམས་དཔའ་ཡིན་ནའང་ཡི་དྭགས་སྐྱེ་དགོས་ས་ནོག་བྱང་ཆུབ་སེམས་དཔའ་ཡིན་ནའང་སྡུག་བསྔལ་མཐོང་བ་ནོག་བྱང་ཆུབ་སེམས་དཔའ་ཡིན་ནའང་དམྱལ་བ་སྐྱེ་དགོས་ས་ནོག་མོལ་ལེ་ཚོ། འོ་དེ་ང་ཏང་བྱང་ཆུབ་སེམས་དཔའ་ངོ་ལ་རྣམ་སྨིན་གྱི་འབྲས་བུ་སྨིན་ཆ་ཟེར་ན་ང་ཏང་སོ་སོ་སྐྱེ་བོ་ཡིན་དང་ཡིན། འོ་དེ་བས་ང་ཏང་དག་ས་ན་པ་ལ་གཟབ་གཟབ་བཅོས་སེ། གང་ཐུབ་དགེ་བ་བཀོལ་ཅེས། དགེ་བ་ལ་འབད་བརྩོན་བཅོ་ཅེས། གང་ཐུབ་ཐུབ་མི་དགེ་བ་སྤང་ཅེས། ལས་རྒྱུ་འབྲས་ཟེར་མཁན་ནི་འདུག་ག་བསམ་སེ། གང་ཐུབ་ཐུབ་ང་ཏང་སྤྱི་ཚོགས་ནང་འདུག་ཙ་ན་གཅིག་ན་གཅིག་ག་འཁྲུག་པ་རྒྱབ་ཅེས་མ་བཅོ། འཁྲུག་པ་མ་རྒྱབ་པ། དེ་ནི་མདང་དེ་རིང་ཁ་ཅིག་ཆང་མང་པོ་འཐུང་འདུག་ཆང་མང་མ་འཐུང་པ། ཆང་འཐུང་ཅེས་པོ་ཉེས་པ་ནོག་ཆང་འཐུང་ཅེས་པོ་རྒྱལ་ལ་མེད་ནོག་ཁོ་ཆང་ཅག་འཐུང་པ་ན་ང་ཏི་རི་དྲན་པ་ན་ཤེས་བཞིན་ཚང་མ་ཉམས་བཞིན་འདུག་དེ་ཉམས་པ་ན་ཉམས་པ་ཅི་བྱ་ནོག་རང་བཞིན་ནི་ཁོ་རང་འཛིང་ཤ་བཏང་བ་དེ་མི་སྲིད། ཆང་འཐུང་མཁན་པོ་འཛིང་ཤ་བཏང་བ་ནོག་དེ་ནི་རང་ཨ་བ་ཨ་མ་སུ་ཡིན་ཤེས་ས་མ་ནོག་མི་ཆེན་པོ་སུ་ཡིན་ཆུང་ཙེ་སུ་ཡིན། དེ་ནས་ཁ་ན་བཙོག་པ་བཙོག་པོ་རྐྱང་བཤད་དོ་ནོག་ལུས་སི་སྤྱོད་པ་མ་རབས་འཁྲབ་པ་ནོག་དེ་ནས་སེམས་ཡང་འདྲ་མི་འདྲ་དྲན་ན་ནོག་དེ་ནས་རྫུན་བཏང་ནོག་དེ་ནས་ཕྲ་མ་གཅིག་ན་གཅིག་ཤུགས་ཤིང་རྒྱབ་པ་ནོག་ངག་འཁྱལ་བཤད་ད་ནོག་ཆང་འཐུང་མཁན་ནི་སྤེ་ར་འདྲ་མི་འདྲ་བཏང་འདུག་འདུག་ངག་འཁྱལ་ཟེར་ནོག་ངག་འཁྱལ་ཟེར་ན་དོན་མེད་དི་སྤེ་ར་བཏང་ཅེས་ལ་ངག་འཁྱལ། ངག་འཁྱལ་བཏང་ཅེས། འདྲ་མི་འདྲ་བཅོས་དང་འོ་དུའང་ངེས་པ་ནོ། སྡིག་པ་ནོ། དེ་རྣམ་པར་སྨིན་པའི་འབྲས་བུ་སྨིན་ན་ནོ་རྣམ་སྨིན་ན། འོ་དེ་བས་ང་དང་ལས་རྒྱུ་འབྲས་ཟེར་མཁན་པོ་ང་དང་སེམས་ང་བོར་རེ། ང་ནང་པ་ཡིན་ཟེར་བ་ཙམ་འགྲིག་ཟེར་མིན་ནོ། ནང་པ་ཡིན་ན་སངས་རྒྱས་ཀྱི་ཆོས་གསུང་མཁན་པོ་ལ་རྗེས་སུ་འཇུག་དགོས་སོ། སངས་རྒྱས་ཀྱིས་ཅི་གསུངས་ཟེར་ནོ་ཟེར་ན་ལས་རྒྱུ་འབྲས་གསུངས་ཟེར་ནོ། ད་རེས་ཞུ་བ་སོགས་ལ་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། གསུང་མཁན་པོ་སངས་རྒྱས་ཡིན་ནོག་པ། འོ་དེ་ཡིད་ལ་བོར་རེ། ཚིག་རྐང་བཞི་བོ་ཡིད་ལ་བོར་རེ། དེ་ནི་དགེ་བ་བཅོ་ཅེས། མི་དགེ་བ་སྤང་ཅེས། བསམ་པ་བཟང་པོ་བཅོ་ཅེས། མི་ཡ་རོགས་རམ་བཅོ་ཅེས། གང་ཐུབ་ཐུབ་ང་དང་ལྷ་ཁང་དེ་ལྷ་ཁང་ཉི་ཏི་རི་དེ། ཞེས་དེ་ཡུལ་ནི་ཧིན་པོ་ལ། ཨ་ཅི་ནི་ཐང་ཡུལ་པོ་ལ་དགོན་པ་རྒྱ་ལ་འདུག་བ། ལྷ་ཁང་རྒྱ་ལ། དེ་ལྷ་ཁང་པོ་སྐུ་འདྲ་སྐུ་གསུང་ཐུགས་རྟེན་ཀུན་ཅི་བས་བོར་རེ་ནོག་ཟེར་ན་ང་དང་ཚོགས་བསོད་ནམས་བསགས་ཅེས་ཟེར་བོར་རེ་ནོག་པ། ཁོ་མི་སུན་ཚོགས་བཅོ་ཟེར་ཁོ་རྫིག་པོ་གཏོང་ཅེས་བས་བོར་རེ་མེན་ཚོགས། ཅི་བས་བོར་རེ་ཚོགས། ཆོས་བཅོ་ཅེས་བས་བོར་རེ་ནོག་ཁོ་ང་དང་ཁོང་སྐུ་འདྲ་ཀུན་ལ་དངུལ་གསོལ། སྐུ་འདྲ་གསེར་གསོལ་ཅི་བས་གསོལ་ལེ་ནོག་ང་དང་ཚོགས་བསོད་ནམས་གསོག་ཅེས་བས་གསོལ་ལེ་མེན་ནི་སྐུ་འདྲ་རྫིག་པོ་མཐོང་ཅེས། སྐུ་འདྲ་རྔམ་ཅེས་མཐོང་ཅེས་བས་གསོལ་ལེ་མེན་ནོག་པ། དེ་ན་ཚོ་སྐུ་འདྲ་སྔོན་མ་ཅི་དང་ཁོ་རང་ཕུལ་དགོས་ས་མེད་ཀྱག་སྐུ་འདྲ་རང་བཞིན་ནི་ཁོ་རང་རྫིག་པོ་ཀྱག་སངས་རྒྱས་བཅོམ་ལྡན་འདས་ལ་མཚན་བཟང་པོ་32་དཔེ་བྱད་བཟང་པོ་80་ཟེར་རང་བཞིན་ནི་རྔམ་ཅན་ནི་ནོག་སངས་རྒྱས་ལ་ང་དང་ཅང་བཅོ་དགོས་ས་མེད་ཀྱག་ཁ་སོ། ཁོང་རྫིག་པོ་ཀྱག་རང་བཞིན་ནི། མཚན་བཟང་པོ་32་དཔེ་བྱད་བཟང་པོ་80་ཟེར་བ་ཁོང་སྐུ་ཡི་ཁྱད་ཆོས་པོ་ནོག་པ། རང་བཞིན་ནི་པད་རྔམ་ཅན་ནི་ཀྱག་ཡིན་ན་ཡང་ང་དང་སངས་རྒྱས་ལ་ཅིག་གསེར་ཕུལ་ཅེས། སངས་རྒྱས་ལ་ཁ་སོ་གསེར་ཕུལ་དགོས་ས་མ་ནོག་ཁོ་རང་རང་བཞིན་ནི་འོད་འོང་ཅན། གསེར་མདོག་འདྲ་བའི་སྐུ་ཟེར་རེ། རང་བཞིན་ནི་འོད་འོད་ཀྱག་མདངས་ཆེན་མོ། ཡིན་ན་ཡང་ང་དང་དེ་ནི་གསེར་ཕུལ་ཅེས། སངས་རྒྱས་མཆོད་པ་ཕུལ་ཅེས། ཅིག་ཆུ་ཕུལ་ཅེས་སངས་རྒྱས་ཁ་སྐོམ་སེ་ཕུལ་ལེ་མེན་ནོག་ང་དང་ཤིང་ཏོག་ཕུལ་ཅེས་སངས་རྒྱས་ལ་གྲོད་པ་ལྟོགས་སེ་ཕུལ་ལེ་ནོག་དུ་མེན་ནོག་ཅི་བ་ཟེར་ན་ང་ཏི་རི་ཚོགས་རྫོགས་ས་སྟེ། ང་དང་ཤིང་ཏོག་ཕུལ། ང་དང་གསེར་དངུལ་ཕུལ། ང་དང་མཆོད་མེ་ཕུལ་ན་ང་ཏི་རི་ཚོགས་བསོད་ནམས་དམིགས་བཅས་བསོད་ནམས་ཀྱི་ཚོགས་རྫོགས་སང་། ང་དང་དམིགས་བཅས་བསོད་ནམས་ཀྱི་ཚོགས་རྫོགས་ན་དམིགས་མེད་ཡེ་ཤེས་ཀྱི་ཚོགས་རང་བཞིན་གྱིས་རྫོགས་ཨང་། ང་ཏི་རི་ལས་དང་ཉོན་མོངས་པ་སྒྲིབ་པ་དག་ཅེས་བས་ཕུལ་ལེ་ནོག་པ། འོ་དེ་བས་ངས་ད་གང་ཐུབ་ཐུབ་ཚོགས་བསོད་ནམས་བསགས་ཤིག་ཨ་ཧོ་ལེ། འོ་ཡ་དེ་ནི་རང་ཡུལ་ལི་བླ་མ་ཡོད་འགྲོ་དགེ་འདུན་པ་ཡོད་འགྲོ་དུ་ངོ་ན་གུས་ཞབས་བཅོ་ཅེས། དགེ་འདུན་པའི་བཀའ་ཉན་ཅེས། ཚུལ་བཞིན་དུ་འགྲོ་ཆ་ཅེས། རང་ཐོག་ནས་འབད་བརྩོན། མི་གཞན་ལ་ཡང་བསླབ་ཅེས་དེ་བསླབ་བྱའོ། ང་དང་ཅི་ཆོ་ག་མི་གཞན་ལ་བསླབ་དགོས་པ། ང་རང་གཅིག་པོ་བཅོས་ང་རང་གཅིག་པོ་སྐྱིད་པོ་ཡོང་ན་འདུག་བསམ་ན་མ་འགྲིག་པ་ནོག་དུ་ལ་རང་འདོད་དེ་ཆེ་ཟེར་ནོག་པ། རང་འདོད་དེ་ཆེ་ཟེར་ཨ་སྤང་ཟེར། བྱང་ཆུབ་སེམས་ཀྱི་ཀུན་སློང་གི་ཐོག་ནས་རང་གཞན་སེམས་ཅན་ཐམས་ཅད་སྐྱིད་པོ་ཡོང་ཅེས་ཟེར་ཕིའ། མཉམ་པོ་སྒྲུབ་དགོས་སོང་ད། དགེ་བ་བཅོ་ནའང་མཉམ་པོ་བཅོས། ལས་བཟང་པོ་བཅོ་ན་མཉམ་པོ་བཅོ་ཅེས། ང་དང་གཅིག་ན་གཅིག་ག་རང་དཔེར་ན་སྤྱོད་པ་བཟང་པོ་ཡོད་ན་རང་སྤྱོད་པ་བཟང་པོ་མི་གཞན་པ་བསླབ་ཅེས། མི་ངན་པ་མི་གཞན་གྱིས་སྤྱོད་པ་ངན་པ་བཅོ་ན་དེ་སྤྱོད་པ་ངན་པ་ང་དང་མ་བཅོ་ཟེར་ཁོང་བསླབ་བྱ་བཏང་ཅེས། དེ་ཚང་མའི་འགན་ཁུར་ཡིན་ནོག་པ། འོ་དུ་ཚོ་ལ་ངས་ད་མཛད་ཅེས། དེ་ནི་མང་པོ་ཞུ་ཅེས་མིན་ན། ཡང་སྔོན་མ་ང་དང་ཡང་དུས་ཚོད་སྟོང་པ་ཡིན་ན་ཡང་ཞུ་ཆོག་པ་བྱེད། དེ་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་དགོན་པ་ང་སངས་རྒྱས་བཏང་རེ། བཏང་རེ་འདུག་སུ་ནོ་གོ་བ་ག་རེ་ཁྱེད་རང་གོ་བ་ཡིན་ན། སུ་གོ་བ་སུ་ཟེར་བ་རེད། གོ་བ་སྐྱོ་དེ། དུ་ནི་དེ་དགོན་པ་ཡིན་ནས། དགོན་པ་རྣམ་རྒྱལ་སྟོང་མཆོད་ཚོགས་པ་དང་། རྣམ་རྒྱལ་སྟོང་མཆོད་ཚོགས་པ་དང་། འོ་རྣམ་རྒྱལ་སྟོང་མཆོད་ཚོགས་པ་ན་ཐང་ཀ་ཤོམ་ཞིག་དེ་ངེད་ཏང་རེ་རྣམ་རྒྱལ་སྟོང་མཆོད་ཚོགས་ས་ན། དགེ་འདུན་གཅིག་པོ་མ་ཡིན་པ་ངེད་ཏང་ནང་མཉམ་པོ་ཚོགས་དགོས་ས་ནོ། ངེད་ཏང་དེ་དཔེ་ཆ་སྟོན་ཤེས་ཀ་ནས་ན་མཉམ་པོ་མཉམ་པོ་སྟོན། དཔེ་ཆ་མ་ཤེས་ན་རྣམ་རྒྱལ་སྟོང་མཆོད་དེ་གཟུངས་སྔགས་རྒྱག་པ། གཟུངས་སྔགས་འོང་སྟོན་མཉམ་པོ་མཉམ་པོ། ཆོས་མཉམ་པོ་མཉམ་པོ་བྱུང་ན་ཕན་ཐོགས་རྒྱག་པ། ཁོ་དགེ་འདུན་པའི་སྟོན་ཆ་ཟིན་འགྲོ། དུ་རྣམ་རྒྱལ་སྟོང་མཆོད་དགེ་འདུན་པ་སྟོན་ཆ་ང་ཅག་མ་སྟོན་ན་འགྲིག་ཅན་འདུག་བསམ་གོ་བསམ་མ་རོགས། ཚང་མ་མཉམ་པོ་སྟོན་དགོས་ཟེར་རེད། པར་སྐྱེལ་དགོས། ཨོ་ཡ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་ཨོཾ་མ་ཎི་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། ཀུན་གསལ་ཀུན་མཁྱེན་ཆོས་ཀྱི་རྗེ། རྟེན་འབྲེལ་གནད་ལ་དབང་ཐོབ་འབྲི་གུང་རིན་ཆེན་འབར་གྱི་བསྟན་པ་སྲིད་མཐའི་བར། བཤད་སྒྲུབ་ཐོས་བསམ་སྒོམ་པས་འཛིན་གྱུར་ཅིག། ཇུ་ལེ། ད་དེ།